དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་ནང་ལོགས་ལ་ཡ། རྒྱལ་དབང་ཀརྨ་པ་མཆོག་དགུང་གྲངས་40ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། རྒྱལ་དབང་ཀརྨ་པ་མཆོག་གི་དགོངས་བཞེད་གཞིར་བཟུང་གིས། ས་གནས་ཀྱི་ནང་ལོགས་ལ་ཡ་ཁོར་ཡུག་དང་འབྲེལ་བའི་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་སྤེལ་བའི་སྒོ་ནས། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་། ཟླ་བ་འདིའི་ཕྱི་ཚེས་30ཉིན་མོ་དེ་ལ་ཡ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བཀའ་བརྒྱུད་ནཱ་ལེནྡྲ་ལུང་རྟོགས་བསྟན་རྒྱས་གླིང་དགོན་པའི་གོ་སྒྲིག་འོག་ལ་ཡ། སྦེལ་ཀོབ་ས་གནས་ཀྱི་ལས་སྣེ་རྣམ་པ་དང་། ད་ག་ནང་བཞིན་དགོན་པ་དང་འབྲེལ་ཡོད་ཀྱི་རྒྱ་གར་མི་སྣ་ཁག་ཅིག་དང་། ད་ག་ནང་བཞིན་སྦེལ་ཀོབ་ས་གནས་ཀྱི་སྐྱ་སེར་གཉིས་ཀྱི་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལྷན་འཛོམས་ཀྱི་ཐོག་ལ་ཡ། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་40ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་བླ་མ་ཀརྨ་རིན་པོ་ཆེ་མཆོག་གིས། མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བའི་ནང་ལོགས་ལ་ཡ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་འཛམ་བུ་གླིང་སྤྱི་དང་ལྷག་པར་དུ་བོད་མི་རྣམས་ལ་ཡ། བཀའ་དྲིན་ཧ་ཅང་ཆེན་པོ་ཡིན་དུས། ད་ལྟའི་ཆར་ལ་ཡ་མགོན་པོ་གང་ཉིད་སྐུའི་ཞབས་པད་སྨོན་བརྗོད་གནང་བཞིན་པ་ཡིན་དུས། མགོན་པོ་གང་ཉིད་ཀྱི་སྐུ་གཟུགས་མགྱོགས་པོ་དྭངས་སྐྱེད་ཡོང་ཡས་ཀྱི་ཆེད་དུ་དགོན་པའི་གི་ནང་ལོགས་ལ་ཡ་བསམ་པ་ལྷུན་གྲུབ་འབུམ་ཚར་གྲངས་གསོག་གནང་ཡས་དང་། ད་ག་ནང་བཞིན་རྒྱལ་དབང་ཀརྨ་པ་མཆོག་གི་དགོངས་བཞེད་དང་མཐུན་པ། ཤིང་སྣ་འདྲ་མིན་རིམ་པས་འདེབས་ལས་གནང་རྒྱུ་ཡིན་པ་གསུངས་གནང་སོང་། ཡ་རྒྱལ་བ་ཆེན་པོ་མཆོག་གིས་ནི་སྨན་བཅོས་གནང་བཞིན་པ་དང་གནང་ཚར་བ་དང་ད་དུང་མུ་མཐུད་ནས་དེ་ནི་ལྷན་དྲག་ཡག་པོ་ཡོང་བའི་ཆེད་དུ་དང་སྒོ་ནས་ནི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དེ་རིང་འདི་ལ་ཡ་དེ་ནི་བསམ་པ་ལྷུན་གྲུབ་ཀྱི་འབུམ་གཅིག་གི་དེ་ནི་གྲངས་ཀ་དེ་རིང་འདི་ནི་འགོ་ཚུགས་རྟེན་འབྲེལ་བྱས། སངས་རྒྱས་སྨན་བླ་གི་དེ་ནི་སྔགས་གཟུངས་སྔགས་འགོ་ཚུགས། དེ་ནི་བོད་དང་རྒྱ་གར། འབྲུག་བལ་ཡུལ། དགོན་སྡེ་ཁག་ང་ཚོ་འབྲེལ་བ་ཡོད་ཁག་ཚང་མ་ལ་ཡ་དེ་ནི་ང་ཚོ་དེ་ནི་ཡ་འབྲེལ་བ་བྱེད་ཆེད་གཟུངས་འབུམ་ཐམ་པ་དེ་འདྲ་འབུམ་གཉིས་ཐམ་པ་སྒྲུབ་བསྡད་ཀྱི་ཡོད། མཛད་སྒོའི་ཐོག་ལ་ཡ་སྦེལ་ཀོབ་འབྲུག་པ་བཀའ་བརྒྱུད་ཀྱི་མཁན་རིན་པོ་ཆེ་ངེས་དོན་བསྟན་འཛིན་ལགས་ཀྱིས་བོད་ནང་ལོགས་ལ་ཡ་སྤྲུལ་སྐུའི་ཡང་སྲིད་ཐོག་མ་དེ་རྒྱལ་དབང་ཀརྨ་པ་ནས་བྱུང་བ་ཞིག་ཡིན་པ་དང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་སྤྱི་དང་ལྷག་པར་དུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་རྗེས་དང་འབྲེལ་བའི་སྐོར་གསུང་བཤད་གནང་སོང་། ད་གཅིག་གི་ཀརྨ་པ་ཡི་གི་སྤྱི་བཏང་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དུ་ཆ་བཞག་པ་ཡིན་ན་ཡང་སྤྱི་བཏང་ད་མཁས་བཙུན་བཟང་གསུམ་རེད། ད་ག་ནང་བཞིན་འཆད་རྩོད་རྩོམ་གསུམ་རེད། ཐོས་བསམ་སྒོམ་གསུམ་རེད། དེ་འདྲའི་གི་དམ་པའི་གི་ཡོན་ཏན་ཡོངས་རྫོགས་ཀྱི་དེ་འདྲའི་གི་བདག་ཉིད་དུ་གྱུར་པ་རེད་བ། དཔེར་ན་ཡང་འཆད་པ་ཡིན་ན་འཇམ་པའི་དབྱངས་ངག་ལ་དབང་འབྱོར་བ་ལྟ་བུ། ད་ག་ནང་བཞིན་རྩོམ་པ་ཡིན་ན་ཡང་ཐུབ་པའི་དགོངས་པ་ཀློང་ནས་བརྡོལ་བ་ལྟ་བུ། ད་ག་ནང་བཞིན་འདི་འདྲའི་གི་ཡང་ད་ཀློང་ནས་བརྡོལ་བ་ལྟ་བུ་གི་ཨ་ནི་གཞུང་ཆེན་པོའི་གི་ད་རྩོམ་པ་པོ་ཆེན་པོ་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དབྱངས་ཅན་མའི་མགྲིན་པ་རེ་བྱིན་གྱིས་བརླབས་པའི་གི་རྟགས་མཚན་ལ་ཡང་སྙན་ངག་པ་ཆེན་པོ་ཡང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ཕྱག་ལ་ཡང་བཟོ་ཡི་རྒྱལ་པོ་བི་ཤྭ་ཀརྨས་བྱིན་གྱིས་བརླབས་པ་ལ་བརྟེན་བྱས་སྒྱུ་རྩལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་ནང་ལོགས་ནས་ཡང་ད་གང་ལྟར་འདི་འདྲས་ཀྱི་སྐུ་ཡོན་ད་ཅིག་གི་གང་གི་ཐོག་ལ་ཡང་ད་ཅིག་ཐོགས་པ་མེད་པ། ཡང་མཛད་སྒོའི་ཐོག་ལ་ཡང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་རྣམ་གཉིས་ཀྱི་དགོངས་བཞེད་དང་མཐུན་པ། ས་གནས་སུ་ཁོར་ཡུག་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་བ་ལ་བསྔགས་བརྗོད་དང་སྦྲགས་བྱས། རྒྱལ་དབང་ཀརྨ་པ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་གནང་སོང་། ཨ་ནི་ད་རེས་འདི་ཨ་ནི་ཀརྨ་པ་རིན་པོ་ཆེ་དགུང་ལོ་40ལ་ཕེབས་པ་འདི་ང་ཚོ་གི་དགའ་བཞིན་སྤྲོ་བཞིན་གྱི་ཨ་ནི་ཅིག་མཛད་སྒོ་ཡིན་པ་ཡིན་ན་འདྲ། ག་དུས་ཡིན་པ་ཡིན་ན་དེ་འདྲ་འདྲ་བོ་ཅིག་བོད་པ་ཞིག་ཡིན་པའི་ཆ་ནས་སྒོམ་དགོས་ཀྱི་ཡོད་རེད་དེ། ཕྱོགས་གཉིས་པ་ནས་བལྟ་ཡོང་དུས་སྐབས་སུ་ལ་ཨ་ནི་ད་དགུང་ལོ་40ལབ་དུས་སྐབས་སུ་ལ་ག་ལ་གང་འཚམ་ཅིག་ད་མི་གཅིག་གི་མི་ཚེ་ནང་ལ་བལྟ་བ་ཡིན་ན་ད་སྤྱིར་བཏང་ཁོ་རང་ཚོ་མི་དེ་རེད། སངས་རྒྱས་ཀྱི་ད་སྤྲུལ་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་མི་གཅིག་གི་རྣ་བ་ལ་བལྟ་བ་ཡིན་ན་ང་ཚོ་ལྟ་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན་དགུང་ལོ་40ལབ་དུས་སྐབས་སུ་ལ་མི་ཚེ་ཕྱེད་ཀ་ཕྱིན་ཚར་བ་རེད། ད་མི་ཚེ་ཕྱེད་ཀ་ནེག་སི་ཊི་དེ་ག་རེ་ཆགས་ཀྱི་རེད་ལབ་ནི་དེ་ང་ཚོ་གི་བསམ་བློ་བཏང་དགོས་འགྲོ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ལོག་གི་སྨོན་ལམ་དང་ཁོ་རང་གི་ཨ་ནི་ཅིག་གི་སྐུ་ཕྱྭ་དང་དེ་ཚོ་ལ་ཨ་ནི་ཅིག་གི་སྐུ་ལས་མ་ཡོང་ཡ་དང་ཨ་ནི་མཛད་འཕྲིན་རྒྱས་ཡ་དང་དེ་ཚོ་གི་ཆེད་དུ་ལ་ང་ཚོ་ཚང་མས་གི་ད་བོད་པ་ཡིན་པའི་ཆ་ནས་རྩམ་ཟན་པ་ཡོངས་ཀྱི་ཐོག་ནས་ཨ་ནི་སྨོན་ལམ་རྒྱབ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ཡང་ལམ་སྟོན་གནང་མཁན་པྲོ་ཕེ་སར་ར་ཝི་ཀུ་མར་ལགས་ཀྱིས་གསུང་བཤད་གནང་བའི་ནང་ལ་ཡ། Because I come from a generation which has been the generation of destruction. ཁོང་གིས་གསུང་ཡ་ལ་ཡ་ཁོང་གི་དུས་རབས་དེ་ཁོར་ཡུག་གཏོར་སྐྱོན་བཏང་བའི་དུས་རབས་ཅིག་ཆགས་ཀྱི་ཡོད་རེད། ཡང་ད་ལྟའི་དུས་རབས་དེ་ཁོར་ཡུག་ཉམས་གསོ་བྱེད་པའི་དུས་རབས་ཤིག་ཆགས་ཀྱི་ཡོད་དུས། ད་ལྟའི་ཆ་ལ་ཡ་ཁོ་རང་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་ཁོར་ཡུག་དང་འབྲེལ་བའི་འགན་འཁུར་བྱེད་ཀྱི་ཡོད་དུས། དེའི་ཐོག་ལ་ཡ་ཁོ་རང་ལས་དོན་གཉེར་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་སོང་། ད་རིང་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་རྒྱལ་དབང་ཀརྨ་པ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་བྱས། རྒྱལ་དབང་ཀརྨ་པ་མཆོག་གི་དགོངས་བཞེད་དང་མཐུན་པར་རྟེན་འབྲེལ་མཚོན་བྱེད་དུ་སྨན་རྩྭའི་ཤིང་སྣ་གཅིག་འདེབས་འཛུགས་གནང་བྱས། རིམ་པས་གྲྭ་ཚང་གི་གཡས་གཡོན་ཁོར་ཡུག་གི་ནང་ལོགས་ལ་ཡང་ཤིང་སྣ་འདྲ་མིན་6000་ཙམ་ཞིག་འདེབས་འཛུགས་གནང་རྒྱུ་ཡིན་པ་གསུངས་གནང་བྱུང་། སྦེལ་ཀོབ་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།